སྒོམ་རྒྱག་དུས་ཙམ་པ་སྒོམ་གྱི་སྔོན་འགྲོ། ཨ་ནི་སྒོམ་གྱི་སྤྱོད་ལམ་བྱས། ནམ་རྒྱུན་ཟེར་བསྡད་ཡ་དེ་ལུས་རྣམ་པར་སྣང་མཛད་ཆོས་བརྒྱད་དང་ལྡན་པ་ལབ་རེད། ད་ལུས་རང་གི་རྣམ་འགྱུར་དེ་བདུན་རེད། དབུགས་འབྱུང་རྔུབ་བརྩིས་པའི་བརྒྱད་རེད། རེད་བ། ད་དེ་ལ་ཡ་ཨ་ནི་ང་རང་ཚོ་རྐང་པ་རིང་པོ་ཡོད་པ་དང་ཡང་གཅིག་གི་ཤ་རྒྱགས་པ་རང་མ་ཡིན་པ་ཏོག་ཙམ་སྐམ་པོ་ཡོད་པ་དེ་འདྲ་ཡིན་ན། ཨ་ནི་རྐང་པ་རྡོ་རྗེ་སྐྱིལ་ཀྲུང་འདི་དཔེ་ཡག་པོ་བྱེད་ཐུབ་ཀྱི་ཡོད་རེད། ད་ཡང་རྐང་པ་ཐུང་དྲགས་པ་དང་ཧ་ཅང་རྒྱགས་པོ་ཡོད་ན། ཨ་ནི་རྡོ་རྗེ་སྐྱིལ་ཀྲུང་བྱེད་ཐུབ་ཀྱི་ཡོད་མ་རེད། དེ་ཡིན་ཙང་སེམས་དཔའི་སྐྱིལ་ཀྲུང་བྱས་ནས་གསུངས་རེད། དེ་ཡིན་དུས་ད་དང་པོ་འདི་ཤེས་པ་བྱེད་ཨ། ལུས་ཀྱི་སྤྱོད་ལམ་རྣམ་པ་བརྒྱད་ཀྱི་ནང་ནས་དང་པོ། རྐང་པ་རྡོ་རྗེ་སྐྱིལ་ཀྲུང་ངམ། ཨ་ནི་སྐྱིལ་ཀྲུང་ཕྱེད། ཡང་ན་རྐང་པ་རྡོ་རྗེ་སྐྱིལ་ཀྲུང་ངམ་སེམས་དཔའི་སྐྱིལ་ཀྲུང་ཟེར་འདི་ཤེས་པ་བྱེད། ད་རྐང་པ་རྡོ་རྗེ་སྐྱིལ་ཀྲུང་ཟེར་ཡ་འདི་འོད་དཔག་མེད་ཀྱི་བཞུགས་སྟངས། སངས་རྒྱས་རྣམ་པར་སྣང་མཛད་ཀྱི་བཞུགས་སྟངས། ད་ལྟ་སྟོན་པ་ཤཱཀྱ་ཐུབ་པའི་སྐུ་པར་ཡོད་སྟངས་འདི་རེད། རྐང་པ་གཡོན་པ་འདི་འདིར་བཞག་བརླ་སྒང་ལ་བཞག་གཡས་པ་འདི་འདིར་བཞག་འདུག་ཟེར་ནས་བསྡད་འདི་རེད། འགྲིག་འདུག་བས། ཡོང་གི་འདུག་བས། ཡོང་པ་ཡིན་ན་ད་ག་རང་གནང་རྒྱུ་བྱས། གལ་ཏེ་འདི་ཡོང་གི་མི་འདུག་ན་ཡང་ཨུ་ཚུགས་མ་བརྒྱབ་པ་བྱས། རྐང་པ་ན་ཟུག་ཞེ་པོ་བཏང་སྒོམ་ལ་གནོད་ཀྱི་རེད། གལ་ཏེ་འདི་རྩ་བ་ཉིད་ནས་ཡོང་གི་མི་འདུག་ན་ད་སེམས་དཔའི་སྐྱིལ་ཀྲུང་། ད་སེམས་དཔའི་སྐྱིལ་ཀྲུང་ལབ་ཀྱི་ཡིན་ད། དེ་ག་འདྲས་བྱེད་དགོས་རེད་ལབ་ན། རྐང་པ་གཡོན་པ་འདུག་བ། རྐང་པ་གཡོན་པ་དེ་འདུག་བ། དེ་ནང་ལ་བཞག་རྐང་པ་གཡོན་པ་དེ་ནང་ལ་བཞག་གཡས་པ་དེ་ཕྱི་ལ་བཞག་ད་ག་རེ་གལ་ཆེན་པོ་རེད་ལབ་ན། གཡས་པའི་ལོང་བུ། ལོང་བུ་ཟེར་དུས་འདི་རེད། རུས་ཁོག་རྡོག་རྡོག་དེ་ལོང་བུ། གཡོན་པའི་ལོང་བུ་ཟེར་དུས་གཡོན་པའི་ལོང་བུ་འདི་རེད། རྡོག་རྡོག་དེ་འདུག་བ། དེ་ནས་སོ་སོའི་ལྟག་རང་རང་གི་ཕོ་མོ་གི་ལྟག་ཡོད་རེད་བ། དེ་གསུམ་ཁ་ཐུག་འཁེལ་བ་ཅིག་དགོས། རེད་སོང་ངས། བདེ་པོ་ཞེ་པོ་ཅིག་ཡོད་རེད། ད་དེ་གནང་པ་ཡིན་ན། ང་རྟག་པར་སྒོམ་འདུག་རྒྱག་གི་ཡོད། སྐྱིལ་ཀྲུང་། རྡོ་རྗེ་སྐྱིལ་ཀྲུང་བྱས་ནས་སྐར་མ་གཅིག་གཉིས་བྱས། དེ་ནས་ན་གི་འདུག་ན་ནི་ལམ་སང་མར་བྱས་སེམས་དཔའི་སྐྱིལ་ཀྲུང་བྱས། དང་པོ་རྟེན་འབྲེལ་བྱས་ནས་རྡོ་རྗེ་སྐྱིལ་ཀྲུང་བྱས། དེ་ནས་ན་གི་ཡོད་ན་སེམས་དཔའི་སྐྱིལ། ད་དེ་བྱས་ན་ན་ཡ་ཅི་ཡོད་མ་རེད། ལྷོད་ལྷོད་རེད། རེད་སོང་ཨ། དེ་ཡན་ཆད་ཀྱི་རྐང་པའི་འཁྱེར་སྟངས་དེ་འགྲིག་སོང་ཨ། ད་འདིའི་གཞུག་གུ་དེ་ལ་ཡང་རྐང་པའི་འཁྱེར་སྟངས་དེ་བཞག་ནས། ད་འདིའི་གཞུག་གུ་དེ་ད་ཁྱེད་ཚོ་དེ་གསན་ཨ། ཡག་པོ་ཞིག་གསན་ཨ། ད་དེ་ནས་གཉིས་པ་ལག་མཉམ་བཞག་ཟེར་བ་རེད། ལག་མཉམ་བཞག་ཟེར་དེ་ལག་པ་གཡོན་པ་དེ་འོག་ལ་བྱས་འདུག་བྱས། རེད་སོང་ཨ། ལག་པ་གཡོན་པ་བྱས། ལག་པ་གཡོན་པ་དེ་འདི་བྱས། དེའི་སྒང་ལ་ལག་པ་གཡས་པ་འདུག་བཞག་ན། གཡས་པ་འདུག་བཞག་དེ་ནས་མཐེ་བོ་གཉིས་ཀྱི་རྩེ་སྦྱར། འགྲིག་སོང་ངས། འོ་འདུག་ཨོ། ད་དེ་ལག་མཉམ་བཞག་དེ་བྱས་ནས་བཞག་ས་དེ། ང་རང་ཚོ་ལྟེ་བ་འདུག་བ། ལྟེ་བ། ལྟེ་བ་འདི་གི་ལ་སོར་གསུམ་ཙམ་གྱི་འོག་དེ་ལ་གཏུམ་མོ་ཡོད། གཏུམ་མོའི་མེ་ཡོད་ས་ཅིག་ཡོད་རེད། འོ་འདི་ཁ་ཐུག་དེ་ལ་བཞག་གང་ལྟར་ལྟེ་བའི་འོག་གི་སོར་གསུམ་དེ་ལ་བཞག་གང་ལྟར་ལྟེ་བའི་འོག་ལ་ཡར་བཞག་འོ་འདུག་དེ་འགྲིག་སོང་། འོ་ད་གནང་ཤོག་ཨ། ཚང་མས་གནང་ཨ། རེད་སོང་ཨ། ལག་མཉམ་བཞག་ལྟེ་བའི་འོག་ཏུ་འཆང་བ། དེ་བར་དུ་འགྲིག་སོང་། ད་དེ་ནས་གསུམ་པ། སྒལ་ཚིགས་མདའ་ལྟར་བསྲང་བ་ལབ་པ་རེད་ད། སྒལ་ཚིགས་ཟེར་དུས་ད་ལྟ་འདིའི་སྒལ་པའི་ཚིགས་འདི་འདི་བར་དུ་རེད་བ། དེ་མདའ་ལྟར་བསྲང་ཟེར་དུས་ཡར་འདྲོང་པོ་དགོས་རེད། འདྲོང་པོ་གནང་ཤོག་སྒལ་ཚིགས་མདའ་ལྟར་བསྲང་བ། འདྲོང་པོ་གནང་ཨ། ག་རེ་བྱས་ནས་འདྲོང་པོ་བྱེད་དགོས་རེད་ལབ་ན། ལུས་སྒལ་ཚིགས་མདའ་ལྟར་ཡར་བསྲང་ཡོང་དུས་ལུས་དེ་འདྲོང་པོ་ཆགས་ཀྱི་ཡོད་རེད། ལུས་འདྲོང་སོང་ན་རྩ་དེ་ཡང་འདྲོང་པོ་ཆགས་ཀྱི་ཡོད་རེད། ལུས་འདྲོང་ན་རྩ་འདྲོང་། རྩ་ཡང་འདྲོང་པོ་ཡག་པོ་ཆགས་སོང་ན་རྩ་དེ་གི་ནང་ལ་འགྲོ་ཡག་གི་རླུང་དེ་འདྲོང་པོ་ཡོང་གི་རེད། རླུང་ཡག་པོ་འགྲོ་གི་རེད། རླུང་ཡག་པོ་འགྲོ་བ་ཡིན་ན། སེམས་དེ་རླུང་ལ་བརྟེན་ཡོད་ཙང་རླུང་ཡག་པོ་འགྲོ་བའི་རྐྱེན་གྱིས་སེམས་དེ་ཡིན་ན་ཡང་བསམ་བློ་གཏོང་ཡག་དང་དེ་འདྲའི་གི་དེ་ཡག་པོ་ཡོང་གི་རེད་གསུངས་རེད། དེ་འདྲ་ཡིན་ཙང་ལུས་འདྲོང་ན་རྩ་འདྲོང་། རྩ་འདྲོང་ན་རླུང་འདྲོང་། རླུང་འདྲོང་པས་སེམས་བརྟན་པར་འགྱུར། ད་སེམས་དཔེ་ཡག་པོ་ཆགས་ཀྱི་རེད་ལབ། ཅིག་འགྲིག་སོང་ངས། འགྲིག་སོང་ཨ། འོ་ད་དེའི་ཆེད། ད་འདི་གི་དང་པོ་རྐང་པ་རྡོ་རྗེ་སྐྱིལ་ཀྲུང་ངམ་སེམས་དཔའི་སྐྱིལ་ཀྲུང་། གཉིས་པ་ལག་མཉམ་བཞག་ལྟེ་འོག་ཏུ་འཆང་བ། གསུམ་པ་སྒལ་ཚིགས་མདའ་ལྟར་བསྲང་བ་བྱས། བཞི་པ། དཔུང་པ་སྒོ་གཤོག་ལྟར་མཉམ་པ་གསུངས་ནས། དཔུང་པ་གཉིས་དེ་ཁ་ཐུག་དགོས་རེད། ཨེ་འདྲའི་འདྲ་བོ་དང་ཨེ་འདྲའི་འདྲ་བོ་མ་ཡིན་པ་བྱས། ཁ་ཐུག་དགོས་རེད། བྱ་རྒོད་ཀྱི་གཤོག་པ་དེ་འདུག་ཡོད་རེད་བ། འོ་དེ་ནང་བཞིན་བྱས། དཔུང་པ་སྒོ་གཤོག་ལྟར་མཉམ་པ། དེ་བྱས། དེ་ནས་ལྔ་པ། མགྲིན་པ་ཅུང་ཟད་གུག་པ་གསུངས་རེད། བྱས་ཙང་མགྲིན་པ་ཅུང་ཟད་གུག་ཟེར་དུས་མགྲིན་པ་འདི་རེད་བ། དེ་མར་ཏོག་ཙམ་མར་གུག་པ་བྱེད། ཡིན་རྒྱུ་དངོས་གནས་འགྲོ་སྟངས་བྱས་ན་ག་འདྲ་རེད་ཟེར་ན། སྣ་ཁུང་རྩེ་ནས་མར་ཐག་པ་བཏང་ཡོང་དུས་ཐག་པའི་རྩེ་དེ་ ལྟེ་བ་ལ་ལྟེ་བའི་གི་ཨི་ཁུང་ཡོད་ས་དེ་ཏག་ཏག་ཁེབས་པ་ཅིག་བྱུང་ན། འོ། ཨ་ནི་སྣ་ཁུག་གི་དེ་ག་ད་གུག་ཡ་དེ་གི་ཚད་ཏག་ཏག་ཡོད་གསུངས་རེད། འོ་ད་གང་ལྟར། མགྲིན་པ་ཅུང་ཟད་གུག་པ་ཟེར། ད་དེ་ནི་འདིའི་གཞུག་གུ་དེ་ལ། སོ་མཆུ་རང་བབས་སུ་བཞག་ཅིང་ལྕེ་རྩེ་རྐན་ལ་སྦྱར་བ། སོ། མཆུ་ཏོ་འདི་ནམ་རྒྱུན་ག་འདྲས་བཞག་གི་ཡོད་པ་ད་ག་བཞག་ད་ལྕེ་རྩེ་རྐན་ལ་སྦྱར་ཟེར་ཡ་དེ། སྒོམ་སྐར་མ་50་རྒྱབ་ཡ་ལ་ད་ལྕེ་རྩེ་རྐན་ལ་མ་སྦྱར་ན་འགྲིག་གི་རེད། སྒོམ་ཆུ་ཚོད་1་2་3་དེ་འདྲ་རྒྱབ་པའི་སྐབས་ལ། ཨ་ནི་ལྕེ་རྩེ་རྐན་ལ་སྦྱར་ཡ་གལ་ཆེན་པོ་བརྩི་རེད། ག་རེ་ཟེར་ན། སྒོམ་རྒྱུན་རིང་པོ་ཞེ་པོ་ཅིག་རྒྱབ་པའི་ཁ་ཐུག་དེ། ཁ་ནས་ཆུ་དེ་འདྲའི་ཁ་ཆུ་དེ་འདྲའི་ཕྱི་ལོགས་ལ་ཟག་ཡ་གི་ཉེན་ཁ་ཡོད་རེད། དེ་མ་ཟག་པའི་ཆེད་དུ་ལྕེ་རྩེ་རྐན་ལ་སྦྱར་གསུངས་རེད་ཡ། ལྕེ་རྩེ་རྐན་ལ་སྦྱར། ད་འགྲིག་སོང་བ། སོ་མཆུ་རང་བབས་སུ་བཞག་ཅིང་ལྕེ་རྩེ་རྐན་ལ་སྦྱར་བ་བྱེད། ད་འདིའི་གཞུག་གུ་དེ་ལ་ཡ་ཨ་ནི་ག་རེ་རེད་ཟེར་ན། ཨ་ནི་མིག་སྣ་རྩེར་ཕབ་པ་གསུངས་རེད། མིག་ད་སོ་སོའི་མིག་འདི་བྱུང་ན་སྣ་ཁུག་རྩེ་ལ་ཡ་བཞག་དགོས་ཀྱི་རེད། གལ་ཏེ་ཁ་ཤས་ཡང་མིག་སྐྱོ་པོ་ཡོད་ན་མིག་སྣ་རྩེར་ཕབ་ན་མིག་རིལ་ཟུག་རྒྱག་གི་འདུག་ན་ཨ་ནི་མདུན་ལ་ཡ་བཞག་ན་འགྲིག་གི་རེད། སྐྱབས་མགོན་རིན་པོ་ཆེས་བཀའ་དེ་གནང་བ་རེད། དེ་ཡིན་པ་ཡིན་ཙང་འོ་ད་འདི་ཁྱེད་རང་ཚོ་ག་རེ་བདེ་བ་འདུག་ཞེས་ད་འདུག་ཞུ་ཨ། ད་གཟུགས་པོ་བདེ་ཐང་ཨོ་ཙི་རེད་སོང་ཨ། ཡ། ངས་ཡང་བསྐྱར་ཞུ་གི་ཡིན་ད། ད་དེ་ཚོ་སྒོམ་རྒྱག་སྟངས་དང་པོ་ནས་ནོར་ན་ཨ་ནི་དཔེར་ག་དུས་ཡིན་ན་ནོར་སྐྱོ་རྐྱང་རྐྱང་སྒོམ་རྒྱབ་བསྡད་ཀྱི་རེད། བྱས་ཙང་སྒོམ་རྒྱག་སྟངས་དེ་མ་ནོར་དགོས་པ་རེད། ད་དང་ཞུ་གི་ཡིན་ད། རྐང་པའི་རྡོ་རྗེ་སྐྱིལ་ཀྲུང་ངམ། ཨ་ནི་སེམས་དཔའི་སྐྱིལ་ཀྲུང་བྱ་བ། ད་སེམས་དཔའི་སྐྱིལ་ཀྲུང་དེ་ལ། རྐང་པ་གཡས་པའི་ལོང་བུ་དེའི་ཕྱི་ལོགས་དེ་བྱས། གཡོན་པ་དེ་དེའི་ནང་ལ་བྱས། སོ་སོའི་ལྟག་བྱས་ནས། རྐང་པ་གཡས་གཡོན་གྱི་ལོང་བུ་གཉིས་ལ་སོ་སོའི་ལྟག་གསུམ་དེ་ཁ་ཐུག་ཁེལ་བ་བྱས། རྐང་པ་རྡོ་རྗེ་སྐྱིལ་ཀྲུང་ངམ་སེམས་དཔའི་སྐྱིལ་ཀྲུང་། ད་དེའི་གཞུག་གུ་དེ་ལ་ལག་མཉམ་བཞག་ལྟེ་འོག་ཏུ་འཕྱར་བ་ཟེར་དེའི་ནང་། དེའི་གཞུག་གུ་ལ་ཡ་སྒལ་ཚིགས་མདའ་ལྟར་བསྲང་ཟེར་དེའི་བསྲང་། དེའི་གཞུག་གུ་ལ་མགྲིན་པ་ཅུང་ཟད་གུག་ཟེར་དེའི་གུག་དེའི་གཞུག་གུ་ལ་ཡ་མིག་སོ་མཆུ་རང་བབས་སུ་བཞག་ཅིང་ལྕེ་རྩེ་རྐན་ལ་སྦྱར་ཟེར་དེའི་འགྲིག་པ་བྱས། དེའི་གཞུག་གུ་ལ་མིག་སྣ་རྩེར་ཕབ་པའམ་མདུན་དུ་བཞག་པ་བྱས། འོ་འདུག་ཟེར། དེ་ནི་མགོ་མ་གཡོ་བ་ནི་ད་འདུག་ཟེར། དེ་འདི་བར་དུ་འགྲིག་སོང་ཨ། ད་འདི་བར་དུ་ག་རེ་རེད་ཟེར་ན། ལུས་ཀྱི་སྤྱོད་ལམ་རང་དེ་བྱས། ད་དེ་ནས་སྒོམ་དངོས་གནས་དེ་གཟུགས་པོ་གིས་རྒྱག་གི་ཡོད་མ་རེད། གཟུགས་པོ་དེ་གི་སྒོམ་རྒྱག་སྟངས་ཀྱི་སྤྱོད་ལམ་རེད། སྒོམ་རྒྱག་པའི་སྐབས་སུ་བདེ་ཐང་རེད་མ་གཏོགས་སྒོམ་དེ་གཟུགས་པོ་རྒྱག་གི་ཡོད་མ་རེད། སེམས་ཀྱིས་རྒྱག་དགོས་རེད། སྒོམ་སེམས་ཀྱིས་རྒྱག་པ་ལ་སེམས་ཀྱི་ཐོག་ནས་སྐྱོན་གཉིས་བཀག་དགོས་རེད། བྱིང་བའི་སྐྱོན་ཟེར་ཏེ། བྱིང་བའི་སྐྱོན་ཟེར་ཏེ་མར་གཉིད་ཁུག་ཡ་དང་སེམས་མར་ཅིག་འཐིབས་བསྡད་ཡ་དེ་རེད། རྒོད་པའི་སྐྱོན་ཟེར་ཏེ་སེམས་ཕར་ཚུར་རྣམ་པར་གཡེང་བ་དེ་རེད། ལས་དང་པོ་བ་ལ་ཡ་བྱིང་རྒོད་གཉིས་ཀྱི་ནང་ནས་ལས་དང་པོ་བ་ཟེར་བ་ད་སྒོམ་དང་པོ་རྒྱག་མཁན་ལ་བྱིང་བ་དང་རྒོད་པ་གཉིས་ཀྱི་ནང་ནས་རྒོད་པ་དེ་འདུག་ག་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་གཟུགས་པོ་དེ་དཔེ་སྒོམ་རྒྱག་གི་ཡོད་མདོག་མདོག་བྱས། སེམས་དེ་དཔེར་ན་ག་བ་ག་ས་ལ་འཁྱམས་ཕྱིན་པ་ཡིན་ན་སྒོམ་དངོས་གནས་ཆགས་ཡོད་མ་རེད། ད་སྒོམ་ཡག་པོ་ཡོང་ཡ་ལ་སེམས་པའི་རྣམ་རྟོག་པའི་ག་བ་ག་ས་འཁྱམས་འགྲོ་ཡ་དེ་ཨ་ནི་འཁྱམས་འགྲོ་མ་བཅུག་པ་སེམས་ཚུར་ཨ་ནི་པའི་བསྡུ་དགོས་པ་རེད། སེམས་དགེ་བའི་དམིགས་པ་ལ་ཡང་གནས་དགོས་པ་རེད། ད་དགེ་བའི་དམིགས་པ་དེ་ལམ་སང་མ་ལབ་ན་ཡང་སེམས་ཚུར་རུག་རུག་བྱེད་དགོས་རེད། ཚུར་བསྡུ་དགོས་རེད། དེ་བསྡུ་ཡ་ལ་ཡང་ཐབས་ཡག་ཤོས་གཅིག་དེ་དབུགས་འབྱུང་རྔུབ་སྒོམ་པ་གསུངས་རེད། དེ་འདྲ་ཡིན་པ་ཡིན་ཙང་། སྣ་ཁུང་ནས་མར་འདི་ཨ་ཏེ་ཞུ་བ་ད་ཏེ་ཞུ་བ་གསུངས་པ་རེད། དེ་འགྲིག་པ་བྱེད། ད་ངས་ཀྱི་གལ་ཆེན་པོ་ཅིག་ཞུ་གི་ཡིན། ཁྱོན་ནས་མ་བརྗེད་པ་བྱེད། སྒོམ་རྒྱག་པའི་ཁ་ཐུག་དེ་ལ་ཕྱི་ལོགས་ཀྱི་གཟུགས་པོའི་གི་སྤྱོད་ལམ་དེ་ཨ་ནི་ད་གིན་ནང་བཞིན་བྱས་ནས་དཔེ་ཆ་ནས་གསུངས་པ་དང་བླ་མས་གསུངས་པ་ནང་བཞིན་བྱས་ནས་སྤྱོད་ལམ་སྒྲིག་ཁྲིམས་འདི་ཏག་ཏག་འཁྱེར། ཡིན་ན་ཡང་གཟུགས་པོའི་ནང་ལོགས་ལ་རླུང་གི་འགྲོ་སྟངས་དང་སེམས་ཀྱི་འཁྱེར་འགྲོ་སྟངས་དང་ཨ་ནི་ཅིག་ཁྲག་དང་དེ་ཚོ་གི་འདི་པའི་དངོས་གནས་དྲང་གནས་པ་ལྷོད་ཤིག་གི་འདྲ་ཅིག་གང་ལྟར་རླུང་དང་ཁྲག་དེ་ཚོ་བྲལ་ཏེ་པའི་རླུང་འཚུབ་པོ་ཁྲག་དེ་ཚོ་པའི་ཞེ་པོ་ཅིག་རྒྱུག་བསྡད་པ་འདྲ་བོ་མ་ཡིན་པ་པ་ལྷོད་ཤིག་གི་འདྲ་ཅིག་དགོས་རེད། སེམས་ཀྱི་གནས་སྟངས་ཀྱི་ཐོག་ནས་ཡིན་ན་ཡང་སེམས་པའི་ཞི་ཞིང་ལྷོད་པ་ཅིག་དགོས་རེད། ཤཱནྟ་ཤཱནྟ་ཟེར་གྱི་འདུག་བ། སེམས་ལྷོད་ཤིག་ཤིག་འདྲ་པོ་ཅིག་ཨ་ནི་དེ་འདྲའི་ཅིག་བྱས། གང་ལྟར་ཕྱི་གི་ལུས་འདི་སྒྲིག་ཁྲིམས་ཀྱིས་ནི་འགྲིམ་བསྡད་པ་ཡིན་པ་ལ་ནང་འདི་ཨ་ནི་པའི་ཞི་བ་ལྷོད་པོ་པའི་བདེ་པོ་དེ་འདྲ་ཅིག་དགོས་རེད། Very comfortable ཟེར་གྱི་འདུག་བ། ཨོ་དེ་དགོས་རེད། ད་དེ་འགྲིག་སོང་བ། Peace and comfortable ཟེར་དེ་དཔེ་གལ་ཆེན་པོ་རེད། ད་དེ་འདྲ་ཅིག་ནས་ད་གིན་ཞུ་ཡས་དེ། ད་སེམས་ཀྱི་རྣམ་རྟོག་དེ་བཀག་དགོས་པ་ཡིན་དུས་དེ་འདྲའི་གི་གཟུགས་པོ་ པིས་ཀམ་ཕོར་ཊེ་བལ་ཞེ་པོ་ཅིག་ལ་ཡོད་པའི་སྒང་ནས་ཨ་ནི་གཞི་ནས་སྣ་ཁུང་ནས་མར་རླུང་འདི་ནམ་རྒྱུན་ག་རེ་བཏང་གི་ཡོད་པ་དེ་ནང་བཞིན་བཏང་། ལྷོད་ལྷོད་བྱས་ནས་བཏང་། ཤུགས་ཆེན་པོ་དེ་འདྲ་བཏང་ན་ཡང་རླུང་གི་ན་ཚ་ཡོང་གི་རེད། ད་སྣ་ཁུང་ནས་རླུང་ག་ལེ་མར་ལྷོད་པོ་བྱས་ནས་ཕར་བཏང་ཡར་རྔུབ་མར་བཏང་ཡར་རྔུབ་དེ་འདྲ་བྱས་པའི་སྐབས་ལ་ཨ་ནི་གཞི་ནས་སོ་སོའི་སེམས་དེ་གིས་སྣ་ཁུང་ནས་མར་ཐོན་པའི་ཨོག་སི་ཇན་རླུང་ཁོ་རང་ལ་སེམས་བཞག་ནས། ད་སྣ་ཁུང་ནས་རླུང་ཕྱི་ལོགས་ཐོན་དུས་ཡར་རླུང་ཕྱི་ལོགས་ཐོན་གྱི་འདུག་ད་བསམ་པ་འདྲ་བོ། ནང་དུ་རྔུབ་དུས་ནང་དུ་ཡར་རྔུབ་ཀྱི་ཡོད་བསམ་པ་འདྲ་བོ། ད་ག་རང་བྱས་ནས་ཨ་ནི་འདུག་བྱས་ནས་སྐར་མ་གཅིག་གཉིས་གསུམ་བཞི་དེ་འདྲས་བྱས་ནས་སྒོམ་དགོས་རེད་ལབ། དང་པོ་ལས་དང་པོ་བ་ཚོ་གིས་སྐར་མ་གཅིག་སྒོམ། ཡང་ངལ་གསོ་གཅིག་བརྒྱབ། སེམས་ཕར་མིག་གིས་ཕར་ཚུར་བལྟས། གཟུགས་པོ་ཏོག་ཙམ་གཡོ་ཙམ་བྱས། ཡང་འདི་གཞུག་གུ་སྐར་མ་གཅིག་བརྒྱབ། ཡང་ངལ་གསོ་གཅིག་བརྒྱབ་བྱས་འོ། དང་པོ་ལས་དང་པོ་བ་ལ་ཨ་གསར་ར་བྱས་ནས་ད་ས་ཆུ་ཚོད་ཕྱེད་ཀ་དེ་འདྲའི་དབུགས་འབྱུང་རྔུབ་སྒོམ་བསྡད་ག་བྱས། ཨ་ནི་བར་དུ་བྱས་ནས་གཟུགས་པོ་ལ་ན་ཚ་ཡོང་ཡ་ཐང་ཆད། གཞུག་མ་བར་དུ་བྱས་ནས་སྒོམ་སྙིང་མ་འདོད་པ་ཡོང་གི་རེད། དེ་འདྲ་ཡིན་ཙང་ཐུན་ཉུང་ལ་གྲངས་མང་བ་ཟེར་དེ་གལ་ཆེན་པོ་རེད། འོ་ད་འདུག་བྱས་ནས་ད་ང་ཚོ་སྐར་མ་གཅིག་ད་རེས་རྟེན་འབྲེལ་བྱས་ནས་དབུགས་འབྱུང་རྔུབ་སྒོམ་ཡ་ཡིན་ད། ད་དམིགས་ཡུལ་ཧ་གོ་སོང་ང་། རྣམ་རྟོག་ཉེ་བར་ཞི་བའི་ཆེད་དུ་དབུགས་འབྱུང་རྔུབ་སྒོམ། འོ་ད་སྐར་མ་གཅིག་སྒོམ་ན། སྐར་མ་གཅིག་ཞུ་བ། སེམས་དེ་དབུགས་འབྱུང་རྔུབ་ཁོ་རང་ལ་བཞག་ནས་སྒོམ་བསྡད་རྒྱུ་བྱས། གལ་ཏེ། གཡས་གཡོན་ལ་སྐད་རྒྱག་པ་ལ་སོགས་པ། དེ་འདྲ་ཅིག་གི་རྐྱེན་པས་སེམས་དེ་ཧོབ་ཏེ་སྒང་ནས་ཕྱི་ལོགས་འགྲོ་སོང་ན། ད་གིན་ཞུས་པའི་གི་ཊེག་ནིག་དེ། ཐབས་ལམ་དེ་བེད་སྤྱོད་བྱ། ངའི་སེམས་དེ་ཨ་ནི་སྤྲེའུ་ནང་བཞིན་རེད། ད་ལྟ་ཕར་འདུག་གཡོ་སོང་། ད་དེ་གཡོ་བཅུག་གི་ཡོད་མ་རེད། ཚུར་འཐེན་དགོས་རེད། ད་ལྟ་ང་སྒོམ་རྒྱག་བསྡད་ཡོད་རེད། ལྷག་པར་དུ་དབུགས་ལ་ཡང་སེམས་གཏད་ནས་སྒོམ་རྒྱག་དགོས་རེད་ཟེར་ནས། སོ་སོའི་སེམས་དེ་སྤྲེའུ་ནང་བཞིན། དབུགས་དེ་ཨ་ནི་ཀ་བ་ནང་བཞིན། སེམས་ཕར་ཚུར་དབུགས་ལ་བདེ་གི་འདུག་མི་འདུག་ལྟ་མཁན་དེ་ཤེས་བཞིན། པུ་ལིས་ནང་བཞིན་ཤེས་བཞིན། ད་དེ་སེམས་ཕྱི་ལོགས་གཡེང་བ་དེ་ཧ་གོ་ནས་ཚུར་འཐེན་ནས་ཡང་དབུགས་ལ་ཡང་བཞག་པ་དེ་དྲན་པ། ཐག་པ་ནང་བཞིན། འོ་འདི་བེད་སྤྱོད་བཏང་དགོས་རེད། ད་འདུག་གནང་ཤོག་བ། འོང་ཡ། ད་ད་ག་ཞུ་བ། ད་ག་ཞུ་བ། ད་འདི་ཡི་སྔོན་འགྲོ་བྱས། སྒོམ་གྱི་སྔོན་འགྲོ་བྱས། དེ་བར་དུ། ད་སྒོམ་དངོས་གཞི་རྒྱག་ཡ་དེ་འཇོག་སྒོམ་དང་དཔྱད་སྒོམ་གཉིས་བྱས། ད་ད་ལྟ་སངས་རྒྱས་ཀྱི་སྐུ་ལ་དམིགས་ནས་འཇོག་སྒོམ་དང་དཔྱད་སྒོམ་རྒྱབ་སྟངས་མདོར་བསྡུས་ཤིག་ལབ་ཀྱི་རྟེན་འབྲེལ་བྱས་ནས་རེད་བ། དེ་ཡིན་དུས་ད་ཁྱེད་རང་ཚོ་ད་ལྟ་ ད་གིན་དབུགས་འབྱུང་རྔུབ་སྒོམ་པའི་སྐབས་ལ་སྣ་ཁུང་ནས་དབུགས་བཏང་བསྡད་ཡོད་བ། སེམས་དེ་སྣ་ཁུང་ནས་བཏང་བཞིན་པའི་དབུགས་དེ་ལ་ཡང་བཞག་ཡོད་བ། ད་དེ་སེམས་དེ་དབུགས་དེ་ལ་མ་བཞག་པ་བྱས། དབུགས་བཏང་ས་གི་སྣ་ཁུང་གི་རྩེ་དེ་ལ་སེམས་བཞག། དེ་ནས་རྩེ་དེ་ནས་ཡར་སེམས་ཀྱི་དམིགས་པ་དེ་ཡར་གཏད་ནས་སྣ་ཁུང་རྩེ་ནས་ཡར་ཕྱིན་ནས་མིག་གཉིས་ཀྱི་བར་དུ་གི་རྩེ་ག་ས་སྨིན་མཚམས་དེ་ལ་སེམས་གཏད། ཅིག་ཡོང་གི་འདུག་པས། སྨིན་མཚམས་ལ་སེམས་གཏད་ཨ། ཏག་ཏག་ཡོང་གི་འདུག་ཨ། ད་དེ་ནས་སྨིན་མཚམས་ཁ་ཐུག་དེ་ནས་ཁ་ཐུག་ཁོ་རང་མདུན་ལ་ཡ། འདོམ་གང་འདྲ་པོ་ཅིག་གི་རིང་ཐུང་དེ་ལ། མཐོ་ཚད་དེ་སྨིན་མཚམས་ད་ག་རང་གི་ཁ་ཐུག་བྱས། རིང་ཚད་དེ་སོ་སོ་འདོམ་གང་འདྲ་པོ་ཅིག་ལ་སེམས་གཏད། ད་བར་སྣང་སྟོང་པ་ཅིག་སླེབས་ཀྱི་འདུག་ཨ། ཨོ་ཡ། ད་བར་སྣང་སྟོང་པ་དེ་ལ་ཡ། ཨ་ནི། ཅིག་གི། མེ་ཏོག་པད་མ། རང་རང་སོ་སོ་གི་ག་རེ་སྣང་བ་འགྲོ་གི་འདུག་བ། ཁ་དོག། སྤྱིར་བཏང་བྱས་ན་པད་མ་ཁ་དོག་ཚོན་སྣ་བརྒྱད་གསུངས་རེད། ཡིན་ན་ཡང་འདི་ལས་དང་པོ་བ་སྒོམ་དུས་འཁྲུག་འགྲོ་གི་འདུག་བ། དང་པོ་ཁ་དོག་གཅིག་བྱུང་ན་ཡག་པོ། ཡང་ན་དཀར་པོ་བདམས། ཡང་ན་དམར་པོ་བདམས། ཡང་ན་སོ་སོ་ག་རེ་དགའ་དེ་བདམས་ནས་མེ་ཏོག་པད་མ། ང་ཡིན་ན་དཀར་པོ་དེ་བསམ་བཏང་ན་ལས་སླ་འདུག་བ། མེ་ཏོག་པད་མ་དཀར་པོ་ཅིག་མདུན་ལ་ཡར་ཁ་ཕྱེ། སྒོམ། ད་སོ་སོ་སོ་ཚོན་ཁྲ་སོ་སོ་ཡིན་ད། གང་ལྟར་ངས་མེ་ཏོག་པད་མ་ལབ་བཞག་ཡིན་ད། མེ་ཏོག་པད་མ་ཅིག་མདུན་ལ་སྒོམ། ད་མེ་ཏོག་པད་མ་དེའི་སྟེང་དུ་ཉི་མའི་དཀྱིལ་འཁོར་ཅིག་ཡོད་བསམ་པ་བྱས། ཉི་མའི་དཀྱིལ་འཁོར་ཅིག། ཉི་མའི་དཀྱིལ་འཁོར་དེ་བག་ལེབ་འདྲ་པོ་ཅིག་ལེབ་ལེབ་ཅིག་བསམ་བཏང་བར་ཡར་ལངས་པ་མ་ཡིན་པ། མར་བསྡད་བཞག་པ་འདྲ་པོ་ཅིག། ད་འདི་ཁྱུག་ཁྱུག་སྒོམ་ན་འགྲིག་གི་རེད། དེ་འདྲའི་གི་མེ་ཏོག་པད་མའི་སྟེང་དུ་ཉི་མའི་བྱས། ཉི་མའི་སྟེང་དུ་ཟླ་བའི་དཀྱིལ་འཁོར་ཅིག་སྒོམ། ཨོ། དེ་བྱས། ད་དེ་ནས་པད་མ་དང་ཉི་མ་དང་ཟླ་བ་གསུམ་གྱི་སྟེང་དུ། ངོ་བོ་རང་གི་དྲིན་ཅན་རྩ་བའི་བླ་མ། སོ་སོ་སོ་གི་རྩ་བའི་བླ་མ་གཙོ་བོ་སུ་བརྩི་གི་ཡོད་པ། སྒོམ་ཉམས་ལེན་བྱེད་པའི་སྐབས་ལ་སྒོམ་སྒྲུབ་བསླབ་མཁན་གྱི་བླ་མ་གང་ལྟར་སྒྲུབ་པའི་བླ་མ་གཙོ་བོ། གང་ལྟར་སོ་སོའི་རྩ་བའི་བླ་མ་སོ་སོ་དེ་བླ་མ་དེ་ཡིན་པ་ལ། རྣམ་པ་དེ་སྟོན་པ་ཤཱཀྱ་ཐུབ་པ། ཨ་ནི་སྐུ་ཆེ་ཆུང་སྙོམས་པོ་ཅིག། སོ་སོའི་སེམས་ལ་ག་རེ་འཆར་བདེ་བ་ཅིག། ད་དེ་ཤཱཀྱ་ཐུབ་པ་གི་སྐུ་ཡི་རྣམ་པ་དེ། མང་པོ་ཡོད་རེད་དེ། ང་ནམ་རྒྱུན་རྡོ་རྗེ་གདན་གྱི་སྟོན་པའི་སྐུ་དེ་བློ་ལ་ཤར་བསྡད་འདུག་བ། དེ་ཡིན་ཙང་དེ་སྒོམ་དགོས་པ་རེད། ད་ཁྱེད་རང་ཚོ་སོ་སོ་ཤག་ལ་ཡང་སྟོན་པ་སྒོམ་ཡག་གི་སྐུ་མི་འདྲ་ཡོད་ན་ཡོད་པ་རེད། དེ་མེད་ན་རྡོ་རྗེ་གདན་གྱི་སྟོན་པའི་སྐུ་དེ་དྲན་གསོ་བཏང་ནས་པད་མ་དང་ཉི་མ་དང་ཟླ་བའི་སྟེང་དུ། ཨ་ནི། ངོ་བོ་རང་གི་དྲིན་ཅན་རྩ་བའི་བླ་མ་ཡིན་པ་ལ་རྣམ་པ་དེ་རྒྱལ་བ་ཤཱཀྱ་ཐུབ་པ་རྡོ་རྗེ་གདན་གྱི་ཨ་ནི་སྐུ་ཡི་རྣམ་པ་དེ་འདྲ་ཅིག་བསམ་བློ་བཏང་། ད་དེ་ཡང་དང་པོ་རོབ་ཙམ་བྱས་ནས་སྐུ་རྡོག་རྡོག་ཅིག་བྱས། ད་སེམས་གཏད་ས་དེ་སྐུ་དེ་གི་ནང་ནས་ཀྱང་ཞལ་རས་དེ་ལ་ཡ་གཙོ་བོ་བསམ་བཏང་། སྟོན་པའི་ཞལ། སྟོན་པའི་ཞལ་གྱི་ནང་ནས་ཀྱང་སྟོན་པའི་སྤྱན་གཉིས་དེ་ལ་ཨ་ནི་སེམས་གཏད་ནས་ཏོག་ཙམ་སེམས་གཏད་དང་། ཏག་ཏག་སླེབས་སོང་ཨ། ཨོ་ཡ། ད་དེ་འདྲའི་གི་སྟོན་པ་ཤཱཀྱ་ཐུབ་པའི་གི་སྤྱན་ཡོད་ས་དེ་ལ་སེམས་གཏད་ནས་ཁྱུག་ཙམ་ཅིག་སྐར་མ་1་ཙམ་ཅིག་ད་ག་རང་ཨུ་ཚུགས་རྒྱག་ནས་སྒོམ་དགོས་རེད། ད་འདུག་བྱས་ནས་སོ་སོའི་སེམས་དེ་སྟོན་པ་ཤཱཀྱ་ཐུབ་པའི་གི་སྤྱན་ལ་ཡ་ཨ་ནི་སྤྱན་ད་ག་རང་ལ་སེམས་ཀྱིས་གཏད་ནས་ཨ་ནི་རྒྱུན་རིང་སུ་བྱས་ནས་མ་ཡེངས་པའི་ཐོག་ནས་རྩེ་གཅིག་ཏུ་གནས་ནས་སྒོམ་ན་འཇོག་སྒོམ་ཟེར་གྱི་ཡོད་རེད། རེད་སོང་ཨ། འོ་ད་དེ་ཡིན་ཙང་འཇོག་སྒོམ་ཟེར་དེ་དེ་འདྲ་བྱས། ཨ་ལས་སྔོན་ལ་མང་པོ་མེད་ན་ཡང་སྐར་མ་1་ཅིག་སྒོམ་དང་། དེའི་ཁ་ཐུག་ལ་ཡང་ད་གིན་ནང་བཞིན་མ་ཡེངས་པ་བྱས་ནས་སྒོམ་ཨ། ཡེངས་འགྲོ་གི་འདུག་ན་ལམ་སང་ད་གིན་ནང་བཞིན་དྲན་པ་བསྟེན་པའི་ཐོག་ནས་གཡེང་བ་ཧ་གོ་ནས་ཤེས་བཞིན་གྱིས་ཨ་ནི་སེམས་གཡེང་བ་ཧ་གོ་ནས་དྲན་པའི་ཐོག་ནས་ལམ་སང་ཚུར་འཐེན་ནས་ཡང་སོ་སོའི་སེམས་དེ་སྟོན་པ་ཤཱཀྱ་ཐུབ་པའི་སྤྱན་ལ་ཡང་བཞག། སྐར་མ་1་ཡིན་ད། ཡ། ད་ག་བྱས། ད་འདི་འཇོག་སྒོམ་གྱི་དཔེ་མཚོན་བྱས། ད་དཔྱད་སྒོམ་ཡིན་ད། ད་དཔྱད་སྒོམ་དེ་ལ་ཨ་ནི་ལས་སླ་ཅིག་དང་དཀའ་ལས་ཁག་ཁག་ཅིག་གཉིས། ད་ལས་སླ་དེ་ལབ་ཀྱི་ཡིན་ད། ད་དེ་འདྲས་ཀྱི་སྟོན་པ་ཤཱཀྱ་ཐུབ་པའི་གི་སྤྱན་དེ་ལ་ང་ཚོ་སེམས་གཏད་ནས་བསྡད་ཡོད་པ། ད་སྤྱན་དེ་ནས་ཡར་ཕྱིན་ནས་སྟོན་པ་ཤཱཀྱ་ཐུབ་པའི་གི་ཞལ་རས་ཀྱི་ང་ཚོ་མ་སོང་ན་ཞེ་ས་མ་ཞུ་ན་དཔྲལ་མགོ་ཡོད་རེད་པ། དཔྲལ་བ། དཔྲལ་བ་ལ་ཡར་སེམས་གཏད། དཔྲལ་བ་ནས་ཡར་ཕྱིན་རྗེས་དབུ་སྐྲ་ལ་ཡར་སེམས་གཏད། དབུ་སྐྲ་ནས་ཡར་ཕྱིན་ནས་གཙུག་ཏོར་བར་དུ་ཡར་སེམས་གཏད་ནས་གཙུག་ཏོར་ལ་གཏད་བཞག། འགྲིག་སོང་ཨ། ད་དེ་ནས་ཡང་གཙུག་ཏོར་ནས་མར་ཕེབས་ཀྱི་ཡིན་ད། ད་གཙུག་ཏོར་ནས་མར་བྱས་ནས་དབུ་སྐྲ། དབུ་སྐྲ་ནས་མར་བྱས་ནས་དཔྲལ་བ། དཔྲལ་བ་ནས་མར་བྱས་ནས་སྤྱན། སྒོམ་གྱི་སྒོམ་གྱི་ན་ངས་ལབ་ཀྱི་ལབ་ཀྱི་བྱེད། སྤྱན་ནས་མར་ག་ལེར་ཕེབས་ནས་ཤངས་སྣ་ཁུག། ཤངས་ནས་མར་ག་ལེར་ཕེབས་ནས་ཞལ་ཁ་བྱས། དེ་ནས་མར་བྱས་ནས་མ་ལེ། དེ་ནས་མགྲིན་པ། དེ་ནས་ཐུགས་ཀ། དེ་ནས་མར་བྱས་ནས་ལྟེ་བ། དེ་ནས་མར་བྱས་ནས་ཞབས་གཉིས། ཨ་ནི་ཞབས་ཀྱི་པུས་མོ། ད་པུས་མོ་ནས་མར་བྱས་ནས་བཞུགས་ཁྲི། བཞུགས་ཁྲི་ནས་མར་བྱས་ནས་མེ་ཏོག་པདྨ་བར་དུ་མར་ཕྱིན། ཡང་མེ་ཏོག་པདྨ་ནས་ཡར་བྱས་ནས་ཉི་མ། ཉི་མ་ནས་ཡར་བྱས་ཟླ་བ། ཟླ་བ་ནས་ཡར་བྱས་ནས་ཞབས། ཞབས་གཉིས། ཡང་ག་ས་པུས་མོ། དེ་ནས་ཞབས་མཐིལ། དེ་ནས་ཡང་ལྟོ་བ། ལྟོ་བ་ནས་ཡར་བྱས་ནས་ལྟེ་བ། དེ་ནས་ཡར་ཕྱིན་བྱས་ཨ་ནི་བྲང་ཁ། བྲང་ཁོག། དེ་ནས་ཡར་ཕྱིན་བྱས་མགྲིན་པ། མགྲིན་པ་ནས་ཡར་ཕྱིན་བྱས་ཁ། ཁ་ནས་ཡར་དེ་བྱས་ནས་ཤངས། ཤངས་ནས་ཡར་བྱས་ནས་སྤྱན། འདུག་ཟེར་ནས་ཡང་སེམས་དེ་སྤྱན་ཁོ་རང་ལ་ཁྱུག་ཙེ་བཞག་ན། ཨོ་ཡ། འགྲིག་སོང་ཨ། དེ་དཔྱད་སྒོམ་བྱེད་སྟངས་མདོར་བསྡུས་སྔགས་ཀྱི་སྐབས་སུ་དེ་འདྲ་ཅིག་ཡོད་རེད། དེ་བཞག། ད་དེ་ནས་དཔྱད་སྒོམ་བྱེད་སྟངས་རྒྱས་པ་ཅིག་ཞུ་གི་ད་ཏོག་ཙམ་མ། ད་དེ་ནས་ད་དང་པོ་དངོས་གནས་འགྲོ་སྟངས་བྱས་ན། ད་སེམས་འདི་སྟོན་པའི་སྐུ་ཁོ་རང་ལ་བཞག། ཞལ་རས་ཁོ་རང་ལ་བཞག་ན་འགྲིག་གི་རེད། སྐུ་ལ་བཞག། ད་བཅོམ་ལྡན་འདས་ལ་ཡ། ཨ་ནི་ཤེས་རབ་ཀྱི་ཐོག་ནས་ད་སོ་སོ་གི་ཤེས་རབ་བེད་སྤྱོད་བཏང་དགོས། སེམས་འདི་སྟོན་པའི་སྐུ་ལ་བཞག་ནས་ད་ཤེས་རབ་ཀྱི་བེད་སྤྱོད་བཏང་། ད་བཅོམ་ལྡན་འདས་ལ་སྐུ་ཡི་ཡོན་ཏན་ག་རེ་འདུག་བ། མཚན་བཟང་པོ་32དང་དཔེ་བྱད་80རབ་ཏུ་སྤྲས་པ། གསུང་གི་ཡོན་ཏན་ག་རེ་འདུག་བ། གསུང་སྙན་པ་འཇེབས་པ། ཨ་ནི་གསུང་རེ་རེས་ཀྱང་འདོད་ཆགས་དང་ཞེ་སྡང་གཏི་མུག་ལ་སོགས་པ་ཉོན་མོངས་པ་84000འཇོམས་ནུས་པ། འོ་ལ་སོགས་པ། ད་བཅོམ་ལྡན་འདས་ལ་ཐུགས་ཀྱི་ཡོན་ཏན་ག་རེ་འདུག་བ། མཁྱེན་པའི་ཡོན་ཏན། ཇི་ལྟ་བ་མཁྱེན་པ། ཇི་སྙེད་པ་མཁྱེན་པ་ལ་སོགས་པ། དེ་ནང་བཞིན་གྱི་ད་ཤེས་བྱའི་གནས་ཚུལ་མཐའ་ཡས་པ་ཞིག་མཁྱེན་དགོས། དེ་ནང་བཞིན་མཁྱེན་པའི་ཡོན་ཏན་བྱས། བརྩེ་བའི་ཡོན་ཏན་ག་རེ་འདུག་བ། བྱམས་པ་ཆེན་པོ། སྙིང་རྗེ་ཆེན་པོ། དེ་འདྲའི་གི་བས་ད་བྱམས་བརྩེའི་ཡོན་ཏན་དཔག་ཏུ་མེད་པ་འདུག་བསམ་པ། ནུས་པའི་ཡོན་ཏན་ག་རེ་འདུག་བ། མཁྱེན་བརྩེ་གཉིས་ཡོད་ཙང་སེམས་ཅན་གྱི་དོན་སྒྲུབ་པའི་ནུས་པའི་ཡོན་ཏན་ཡོད་རེད་བསམ་པ། དེ་འདྲའི་བྱས། ད་དེ་ནས་ཤུགས་རྒྱབ་ས་དེ། ད་བཅོམ་ལྡན་འདས་ལ་ཡང་བྱམས་པ་ཆེན་པོ་དང་སྙིང་རྗེ་ཆེན་པོ་དེ་འདྲ་ཡོད་པ་ཡིན་ཙང་ད་བྱང་ཆུབ་ཀྱི་སེམས་ཀྱི་ཡོན་ཏན་ཡོད་རེད། ད་བཅོམ་ལྡན་འདས་ལ་བྱང་ཆུབ་ཀྱི་སེམས་ཀྱི་ཡོན་ཏན་ག་འདྲ་ཡོད་རེད། ད་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་དང་ངོ་བོ་དབྱེ་བ་སྒོམ་སྟངས་དེ་གི་ཆ་ཚང་བསམ་བློ་བཏང་ནས་དེ་འདྲ་འདྲ་བོ་ཅིག་ཚང་མ་བཅོམ་ལྡན་འདས་ཀྱིས་སྒོམ་ཚར་རེད་ད། ད་དེའི་གཞུག་གུ་དེ་ལ་ང་རང་ཡིན་ན་ཡང་ད་བཅོམ་ལྡན་འདས་ཀྱིས་བྱང་ཆུབ་ཀྱི་སེམས་ཇི་ལྟར་བསྒོམས་པ་ནང་བཞིན་ང་ཡིན་ན་ཡང་བྱང་ཆུབ་ཀྱི་སེམས་སྒོམ་གྱི་ཡིན། སྐབས་སུ་བབ་པ་དེ་བདག་གཞན་མཉམ་བརྗེའི་སྒོ་ནས་བྱང་ཆུབ་ཀྱི་སེམས་སྒོམ་གྱི་ཡིན། དེ་འདྲ་ཡིན་པ་ཡིན་ཙང་བྱས་ན་དེ་ནི་ས་བཅད་ལྔ་བཀྲམ། བདག་གཞན་མཉམ་པ། རང་གཞན་སེམས་ཅན་ཐམས་ཅད་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་གཅིག་པ་རེད་བསམ་པ། བདག་གཅེས་འཛིན་གྱི་སྐྱོན། འོ་ད་བདག་གཅེས་པར་འཛིན་པའི་གཅེས་འཛིན་ལ་བརྟེན་ནས་བྱིས་པ་སོ་སོ་སྐྱེ་བོ་རྣམས་སྐྱེ་བ་འབུམ་ཕྲག་མང་པོ་ནས་སྡུག་བསྔལ་བར་གྱུར་བ་རེད། ང་རང་ཡིན་ན་ཡང་རང་གཅེས་འཛིན་གྱི་དབང་དུ་སོང་ནས་ད་ལྟ་བར་དུ་སྡུག་བསྔལ་མྱོང་ནས་འཁོར་བ་ལ་ཡང་སྡུག་བསྔལ་མྱོང་བསྡད་ཡོད་རེད་བསམ་པ་འདྲ། གཞན་གཅེས་འཛིན་གྱི་ཡོན་ཏན། སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་བྱམས་པ་དང་སྙིང་རྗེ་ལ་སོགས་པའི་གཞན་གཅེས་འཛིན་ལ་བརྟེན་ནས་འགའ་ཤས་པས་སངས་རྒྱས། འགའ་ཤས་པས་ས་མཐོན་པོར་གནས། འགའ་ཤས་པས་སེམས་ཅན་གྱི་དོན་པས་བསྒྲུབས་དང་སྒྲུབ་བཞིན་པ། བྱང་ཆུབ་སེམས་དཔའི་སེམས་ཅན་གྱི་དོན་སྒྲུབ་པ་དེ་ཚོ་བསམ་བློ་ཅིག་བཏང་ཡོང་དུས་གཞན་གཅེས་འཛིན་ཟེར་ཡ་དེ་ཧ་ལས་རེད་ཤག་བསམ་པ་འདྲ་བོ། ད་དེ་ནི་བདག་གཞན་བརྗེ་བ། ད་དངོས་གནས་དྲང་གནས་པའི་རང་གི་སྟེང་དུ་གཅེས་པར་འཛིན་པའི་བསམ་པ་དེ་གཞན་གྱི་སྟེང་དུ་ཕར་འཁྱེར་ནས་གཞན་གཅེས་པར་འཛིན། གཞན་ཡལ་བར་འདོར་བའི་བསམ་པ་རང་གི་སྟེང་དུ་ཚུར་འཁྱེར་འོང་ནས་ཡལ་བར་འདོར་གྱི་ཡིན། ད་བདག་གཞན་བརྗེ་ན་མ་གཏོགས་འགྲིག་གི་མི་འདུག་རེད་བ། སྤྱོད་འཇུག་ནང་ལ་ཡ། གང་ཞིག་བདག་དང་གཞན་དག་ནི། ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་མེད་གསུངས་ཤག་དེ་འདྲ་ཡིན་པ་ཡིན་ཙང་བདག་གཞན་མ་བརྗེ་ན་འགྲིག་པ་མི་འདུག་བདག་གཞན་བརྗེ་གི་ཡིན་བསམ་པ། ད་བདག་གཞན་བརྗེ་བའི་ཉམས་ལེན་གྱི་ནང་ནས་རྨད་དུ་བྱུང་བ་དེ་གཏོང་ལེན་རེད། ད་ང་གཏོང་ལེན་སྒོམ་གྱི་ཡིན་བསམ་པ། འོ་འདུག་བྱས་ནས་ད་རང་གི་མདུན་ལ་སེམས་ཅན་ཐམས་ཅད་ཡོད་བསམ་པ་ཅིག་བྱས། ད་སྒོམ་ཨ། གཏོང་ལེན་སྒོམ་གྱི་ཡིན་ད། ད་དེའི་ནང་ནས་དང་པོ་ལེན་པ། སེམས་ཅན་རྣམས་ལ་སྡུག་བསྔལ་གྱིས་མནར་སྟངས་དེ་བསམ་བློ་ཡག་པོ་བཏང་ནས་སྙིང་རྗེ་ཅིག་སྙིང་རྗེ་ཤུགས་དྲག་ཅིག་སྐྱེས། ཨ་ནི་འདི་གཞུག་གུ་ལ་ཡང་དབུགས་ཡར་ག་ལེ་ཡར་ལེན་ཡོང་དུས་སེམས་ཅན་རྣམས་ཀྱི་སྡུག་བསྔལ་དང་སྡུག་བསྔལ་རྒྱུ་དང་བཅས་པ་ཚང་མ་ཨ་ནི་ད་གིན་ལབ་པ་ནང་བཞིན་བྱས་ནས་འོད་ནག་པོ་ཅིག་ལ་ཡར་བསམ་ནས། ཨ་ནི་སེམས་ཅན་གྱི་སྣ་བུག་གཡས་པ་ནས་ཐོན། རང་གི་སྣ་བུག་གཡོན་པ་ནས་ཡར་འཛུལ། ཨ་ནི་རང་གཅེས་འཛིན་ཐུལ་གྱིས་བརླག་འོ་ད་འདི་ཅིག་སྒོམ་མ། ད་ངས་ལབ་གི་ལབ་གི་ཞིག་ཅིག་སྒོམ་མ། ཨོ་ཡ། སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་བར་བྱས་སོང་བསམ་ནས་དགའ་བ་ཅིག་སྒོམ་ཞུ་དེ། ད་གཏོང་བ་ཡིན་ད་གཏོང་བ། ད་ཡང་སེམས་ཅན་ལ་ཡ་བྱམས་པ་ཡག་པོ་ཅིག་སྒོམ། སེམས་ཅན་ཐམས་ཅད་བདེ་བ་དང་ལྡན་ན་ཅི་མ་རུང་། བདེ་བར་གྱུར་ཅིག་བརྟན་པ་བདག་གིས་བྱ་བསམ་པ་བྱམས་པ་ཤུགས་དྲག་ཅིག་སྒོམ་ཨ། ད་དེའི་རྗེས་སུ་རང་གི་ཨ་ནི་པའི་རང་ལ་ཡོད་པའི་བདེ་བ་དང་བདེ་བའི་རྒྱུ། ཨ་ནི་པའི་དགེ་བ། སྐྱེ་བ་ཐོག་མེད་ནས་བསགས་པའི་དགེ་བའི་ཡོན་ཏན་གང་ཡོད་པ་ཚང་མ་སེམས་ཅན་ལ་ཡང་གཏོང་གི་ཡིན་བསམ་ནས། སྣ་བུག་གཡས་པ་ནས་རླུང་མར་བཏང་ཡོང་དུས། དེ་ནི་ངོ་བོ་རང་གི་དགེ་བ་རྒྱུ་དང་བཅས་པ་ཡིན་པ་ལ་རྣམ་པ་འོད་དཀར་པོ་བྱས། མར་ཕྱིན་ནས་སེམས་ཅན་ཐམས་ཅད་ཀྱི་ཨ་ནི་སྣ་ཁུག་ཨ་ནི་གཡོན་པ་ནས་ཡར་འཛུལ། དེའི་འཛུལ་ནས་སེམས་ཅན་ཐམས་ཅད་བདེ་བ་དང་ལྡན་པ་བྱས་སོང་བསམ་པ་ཅིག་གིས་དགའ་བ་སྒོམ་ཨ། འོ་ཡ། འདུག་བྱས་ནས་ད་སྒོམ་རྒྱུ་ཡིན་པ་རེད། ད་དེ་ནས་ཐ་མ་དེ་ལ། ད་ངེད་ཀྱི་དངོས་གནས་དེ་འདྲའི་གཏོང་ལེན་སྒོམ་ནས་སེམས་པ་བཟང་པོ་སྐྱེས་ནས་གཏོང་ལེན་སྒོམ་པ་ད་ཡག་པོ་རེད། ཡིན་ནའི་དངོས་ཡོད་གནས་ཚུལ་ལ་སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་བར་བྱེད་ཐུབ་ཡོད་མ་རེད། བདེ་བ་དང་ལྡན་པ་བྱེད་ཐུབ་ཡོད་མ་རེད། ད་ང་དངོས་ཡོད་གནས་ཚུལ་ལ་སེམས་ཅན་སྡུག་བསྔལ་དང་བྲལ་བ་དང་བདེ་བ་དང་ལྡན་པ་བྱེད་དགོས་ཀྱི་འདུག་ད་དེ་ད་ལྟ་ངས་བྱེད་ཐུབ་པ་མི་འདུག་དེ་བྱེད་ཐུབ་མཁན་དེ་སངས་རྒྱས་རེད། ང་སངས་རྒྱས་ན་ཏན་ཏན་བྱེད་ཐུབ་ཀྱི་རེད། དེ་འདྲ་ཡིན་ཙང་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་བ་བདག་གིས་བྱ། བདེ་བ་དང་ལྡན་པ་བདག་གིས་བྱ། དེའི་ཆེད་དུ་བདག་གིས་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱའོ་བསམ་པའི་སེམས་ཤུགས་དུང་དུང་པ་ཅིག་ཡག་པོ་ཅིག་སྐྱེད་གནང་ཨ། འོ་ཡ། འོ་ད་དེ་ཡིན་གཅིག་གིས་བྱང་ཆུབ་སེམས་སྒོམ་སྟངས། ད་འདི་དཔྱད་སྒོམ་རེད། དེ་ཚོ་ཚང་མ་དཔྱད་སྒོམ་རེད། འོ་ད་དེ་བཞག་གི་ད་ག་ལེ་བྱས་ནས་གཟུགས་པོ་དེ་ཕར་ལྷོད་ཤིག་ཤིག་བྱས། རླུང་དེ་ཚོ་ག་ལེ་མར་བཏང་། ཨ་འདུག་སེ་མར་གྲོལ། འོ་ད་འདི་ཡིན་གཅིག་གིས་ད་རིང་ཆ་ཚང་ཞིག་ལབ་ཚར་སོང་། ད་ཁྱེད་ཚོ་སྒོམ་དགོས་རེད་ད། ད་ལྟ་སྦྱང་རོགས་ཨ། གཅིག་གི་ས་བོན་འདྲ་བོ་དེ་ད་རིང་བྱུང་བ་རེད་བ། ད་རྟག་པར་སོ་སོའི་ནང་ལ་ཞོགས་ཀས་བལྟས་ཏེ་སྒོམ། ངེད་ཀྱིས་ད་ལྟ་ལབ་པ་ནང་བཞིན་ད་ཏན་ཏན་ཡར་རྒྱས་འགྲོ་གི་རེད། འོ་ཐུགས་རྗེ་ཆེ། ད་བསྔོ་བ་སྨོན་ལམ་ཞུ་གི་ཡིན།